རྣམས་དང་མཉམ་པ་ཆེན་པོ་ལས། མ་འགགས་རང་སྣང་ཀུན་བཟང་མཆོད་པའི་སྤྲིན། ལྷ་རྫས་27དང་འདོད་ཡོན་འཁྲིགས། བརྒྱད་ཁྲི་སྣ་བདུན་བཀྲ་ཤིས་རྫས་རྟགས་བརྒྱད། བུམ་བཟང་དཔག་བསམ་ཤིང་དང་ནོར་བུའི་གཏེར། བདུད་རྩིའི་སྤྲིན་ཆེན་མ་རྨོས་ལོ་ཏོག་གསར། འདོད་འཇོའི་བ་མཆོག་གྲུབ་པའི་དམ་རྫས་རིགས། བཟའ་བཏུང་གོས་རྒྱན་ཉི་འོད་རིན་ཆེན་སོགས། ལྷ་དང་ཀླུ་དང་གནོད་སྦྱིན་མི་རྣམས་དང་། ཕྱོགས་བཅུའི་བྱང་ཆུབ་སེམས་དཔའི་མཆོད་པ་རྣམས། ཕྱོགས་བཅུ་ཀུན་ནས་སྤྲིན་བཞིན་དུ་བཞུགས་ཤིང་། རབ་འབྱམས་སྐུ་གསུམ་ཞིང་གི་བཀོད་པ་རྣམས། དཀྱིལ་འཁོར་ལྷ་ཚོགས་རྣམས་ལ་མཆོད་པ་འབུལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དུས་གསུམ་རྒྱལ་བ་ཀུན་ནས་དགྱེས་དགྱེས་འབུལ། སྣ་ཚོགས་མཆོད་པའི་སྤྲིན་ཕུང་སྤྲོ་བ་ཡིས། ཟག་མེད་བདེ་བའི་དཔལ་སྟེར་ཡིད་འོང་མ། བཀྲ་ཤིས་ལྷ་མོའི་ཚོགས་ཀྱི་གླུ་གར་གྱིས། རབ་འབྱམས་ནམ་མཁའི་ཁྱོན་ཀུན་ཡོངས་གང་ནས། ལྷ་རྫས་མེ་ཏོག་ཚོགས་ཀྱི་ཆར་འབེབས་ཤིང་། བདག་གཞན་སྒོ་གསུམ་དགེ་ཚོགས་ལོངས་སྤྱོད་ཀུན། ཟག་མེད་འབྱོར་བ་རྒྱ་མཚོའི་སྤྲིན་དུ་བཀོད། ཆེ་བའི་ཡོན་ཏན་རྒྱ་མཚོར་བསྔགས་པ་ཡི། སྟོབས་ཆེན་རྒྱ་མཚོའི་སྒྲ་དབྱངས་དང་བཅས་ཏེ། སྣང་གྲགས་བདེ་སྟོང་མཆོད་པའི་ཕྱག་རྒྱ་རུ། རྣམ་པར་སྤྲུལ་པའི་མཆོད་སྤྲིན་རབ་འབྱམས་འདི། དཀྱིལ་འཁོར་ལྷ་ཚོགས་རྣམས་ལ་མཆོད་པར་འབུལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། རྒྱལ་དང་རྒྱལ་བུ་སྤྲུལ་གྱི་རྣམ་རོལ་བཞིན། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། ཀུན་ཏུ་བཟང་པོ་མཆོད་སྤྲིན་རབ་འབྱམས་ཀྱིས། ཕྱོགས་དུས་ཀུན་ཁྱབ་ཀུན་འབྱུང་ཡིད་བཞིན་གཏེར། ཆོས་ཀྱི་དབྱིངས་དང་མཉམ་པ་ཉིད་གྱུར་པའི། ཟག་མེད་བདེ་བའི་དཔལ་ཡོན་འཛད་པ་མེད། གཟུང་འཛིན་མཚན་མ་ཀུན་ལས་རབ་འདས་པ། མ་བྱུང་མཆོད་པ་ཆེན་པོ་ལྷུན་གྱིས་རྫོགས། སྣང་གྲགས་གདོད་ནས་རྣམ་དག་བདེ་ཆེན་ཞིང་། ལྷུན་གྲུབ་རྒྱལ་བའི་འབྱོར་བ་བསམ་མི་ཁྱབ། མཉམ་པ་ཆེན་པོ་ཀུན་ཏུ་བཟང་པོ་ཡང་། བླ་མེད་མཆོག་གི་མཆོད་པ་དམ་པ་འདི། དཀྱིལ་འཁོར་ལྷ་ཚོགས་རྣམས་ལ་མཆོད་པར་འབུལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོཾ་མ་ཧཱ་བཛྲ་མེ་གྷ་ས་མུ་དྲ་སརྦ་རཏྣ་ས་མ་ཡེ་ཨཱཿཧོ། སྣང་གྲགས་རྣམ་དག་མཉམ་པ་ཆེན་པོ་ལས། མ་འགགས་རང་སྣང་ཀུན་བཟང་མཆོད་པའི་སྤྲིན། ལྷ་རྫས་27དང་འདོད་ཡོན་འཁྲིགས། བརྒྱད་ཁྲི་སྣ་བདུན་བཀྲ་ཤིས་རྫས་རྟགས་བརྒྱད། བུམ་བཟང་དཔག་བསམ་ཤིང་དང་ནོར་བུའི་གཏེར། བདུད་རྩིའི་སྤྲིན་ཆེན་མ་རྨོས་ལོ་ཏོག་གསར། འདོད་འཇོའི་བ་མཆོག་གྲུབ་པའི་དམ་རྫས་རིགས། བཟའ་བཏུང་གོས་རྒྱན་ཉི་འོད་རིན་ཆེན་སོགས། ལྷ་དང་ཀླུ་དང་གནོད་སྦྱིན་མི་རྣམས་དང་། ཕྱོགས་བཅུའི་བྱང་ཆུབ་སེམས་དཔའི་མཆོད་པ་རྣམས། ཕྱོགས་བཅུ་ཀུན་ནས་སྤྲིན་བཞིན་དུ་བཞུགས་ཤིང་། རབ་འབྱམས་སྐུ་གསུམ་ཞིང་གི་བཀོད་པ་རྣམས། དཀྱིལ་འཁོར་ལྷ་ཚོགས་རྣམས་ལ་མཆོད་པ་འབུལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དུས་གསུམ་རྒྱལ་བ་ཀུན་ནས་དགྱེས་དགྱེས་འབུལ། སྣ་ཚོགས་མཆོད་པའི་སྤྲིན་ཕུང་སྤྲོ་བ་ཡིས། ཟག་མེད་བདེ་བའི་དཔལ་སྟེར་ཡིད་འོང་མ། བཀྲ་ཤིས་ལྷ་མོའི་ཚོགས་ཀྱི་གླུ་གར་གྱིས། རབ་འབྱམས་ནམ་མཁའི་ཁྱོན་ཀུན་ཡོངས་གང་ནས། ལྷ་རྫས་མེ་ཏོག་ཚོགས་ཀྱི་ཆར་འབེབས་ཤིང་། བདག་གཞན་སྒོ་གསུམ་དགེ་ཚོགས་ལོངས་སྤྱོད་ཀུན། ཟག་མེད་འབྱོར་བ་རྒྱ་མཚོའི་སྤྲིན་དུ་བཀོད། ཆེ་བའི་ཡོན་ཏན་རྒྱ་མཚོར་བསྔགས་པ་ཡི། སྟོབས་ཆེན་རྒྱ་མཚོའི་སྒྲ་དབྱངས་དང་བཅས་ཏེ། སྣང་གྲགས་བདེ་སྟོང་མཆོད་པའི་ཕྱག་རྒྱ་རུ། རྣམ་པར་འཕྲུལ་པའི་མཆོད་སྤྲིན་རབ་འབྱམས་འདི། དཀྱིལ་འཁོར་ལྷ་ཚོགས་རྣམས་ལ་མཆོད་པར་འབུལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། རྒྱལ་དང་རྒྱལ་བུ་སྲས་ཀྱི་རྣམ་རོལ་བཞིན། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། ཀུན་ཏུ་བཟང་པོ་མཆོད་སྤྲིན་རབ་འབྱམས་ཀྱིས། ཕྱོགས་དུས་ཀུན་ཁྱབ་ཀུན་འབྱུང་ཡིད་བཞིན་གཏེར། ཆོས་ཀྱི་དབྱིངས་དང་མཉམ་པ་ཉིད་གྱུར་པའི། ཟག་མེད་བདེ་བའི་དཔལ་ཡོན་འཛད་པ་མེད། གཟུང་འཛིན་མཚན་མ་ཀུན་ལས་རབ་འདས་པ། རྨད་བྱུང་མཆོད་པ་ཆེན་པོ་ལྷུན་གྱིས་རྫོགས། སྣང་སྲིད་གདོད་ནས་རྣམ་དག་བདེ་ཆེན་ཞིང་། ལྷུན་གྲུབ་རྒྱལ་བའི་འབྱོར་བ་བསམ་མི་ཁྱབ། མཉམ་པ་ཆེན་པོ་ཀུན་ཏུ་བཟང་པོ་ཡང་། བླ་མེད་མཆོག་གི་མཆོད་པ་དམ་པ་འདི། དཀྱིལ་འཁོར་ལྷ་ཚོགས་རྣམས་ལ་མཆོད་པར་འབུལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོཾ་མ་ཧཱ་པུཛྱ་མེ་གྷ་ས་མུ་དྲ་སརྦ་རཏྣ་ས་མ་ཡེ་ཨཱཿཧོ། སྣང་སྲིད་རྣམ་དག་མཉམ་པ་ཆེན་པོ་ལས། མ་འགགས་རང་སྣང་ཀུན་བཟང་མཆོད་པའི་སྤྲིན། ལྷ་རྫས་ཉེར་སྤྱོད་བདུན་དང་འདོད་ཡོན་འཁྲིགས། རྒྱལ་ཕྲན་སྣ་བདུན་བཀྲ་ཤིས་རྫས་རྟགས་བརྒྱད། བུམ་བཟང་དཔག་བསམ་ཤིང་དང་ནོར་བུའི་གཏེར། བདུད་རྩིའི་སྤྲིན་ཆེན་མ་རྨོས་ལོ་ཏོག་གསར། འདོད་འཇོའི་བ་མཆོག་གྲུབ་པའི་དམ་རྫས་རིགས། བཟའ་བཏུང་གོས་རྒྱན་ཉེ་བའི་རིན་ཆེན་སོགས། ལྷ་དང་ཀླུ་དང་གནོད་སྦྱིན་མི་རྣམས་དང་། ཕྱོགས་བཅུའི་བྱང་ཆུབ་སེམས་དཔའི་མཆོད་པ་རྣམས། ཕྱོགས་བཅུ་ཀུན་ནས་སྤྲིན་བཞིན་དུ་བཞུགས་ཤིང་། རབ་འབྱམས་སྐུ་གསུམ་ཞིང་གི་བཀོད་པ་རྣམས། དཀྱིལ་འཁོར་ལྷ་ཚོགས་རྣམས་ལ་མཆོད་པར་འབུལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དུས་གསུམ་རྒྱལ་བ་ཀུན་ནས་དགྱེས་བསྐྱེད་པའི། སྣ་ཚོགས་མཆོད་པའི་སྤྲིན་ཕུང་འཕྲོ་བ་ཡིས། ཟག་མེད་བདེ་བའི་དཔལ་སྟེར་ཡིད་འོང་མ། བཀྲ་ཤིས་ལྷ་མོའི་ཚོགས་ཀྱི་གླུ་གར་གྱིས། རབ་འབྱམས་ནམ་མཁའི་ཁྱོན་ཀུན་ཡོངས་གང་ནས། ལྷ་རྫས་མེ་ཏོག་ཚོགས་ཀྱི་ཆར་འབེབས་ཤིང་། བདག་གཞན་སྒོ་གསུམ་དགེ་ཚོགས་ལོངས་སྤྱོད་ཀུན། ཟག་མེད་འབྱོར་པ་རྒྱ་མཚོའི་སྤྲིན་དུ་བཀོད། ཆེ་བའི་ཡོན་ཏན་རྒྱ་མཚོར་བསྔགས་པ་ཡི། སྟོབས་ཆེན་རྒྱ་མཚོའི་སྒྲ་དབྱངས་དང་བཅས་ཏེ། སྣང་སྲིད་བདེ་སྟོང་མཆོད་པའི་ཕྱག་རྒྱ་རུ། རྣམ་པར་འཕྲུལ་པའི་མཆོད་སྤྲིན་རབ་འབྱམས་འདི། དཀྱིལ་འཁོར་ལྷ་ཚོགས་རྣམས་ལ་མཆོད་པར་འབུལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། རྒྱལ་དང་རྒྱལ་བུ་སྲས་ཀྱི་རྣམ་རོལ་བཞིན། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། ཀུན་ཏུ་བཟང་པོ་མཆོད་སྤྲིན་རབ་འབྱམས་ཀྱིས། ཕྱོགས་དུས་ཀུན་ཁྱབ་ཀུན་འབྱུང་ཡིད་བཞིན་གཏེར། ཆོས་ཀྱི་དབྱིངས་དང་མཉམ་པ་ཉིད་གྱུར་པའི། ཟག་མེད་བདེ་བའི་དཔལ་ཡོན་འཛད་པ་མེད། གཟུང་འཛིན་མཚན་མ་ཀུན་ལས་རབ་འདས་པ། རྨད་བྱུང་མཆོད་པ་ཆེན་པོ་ལྷུན་གྱིས་རྫོགས། སྣང་སྲིད་གདོད་ནས་རྣམ་དག་བདེ་ཆེན་ཞིང་། ལྷུན་གྲུབ་རྒྱལ་བའི་འབྱོར་པ་བསམ་མི་ཁྱབ། མཉམ་པ་ཆེན་པོ་ཀུན་ཏུ་བཟང་པོ་ཡང་། བླ་མེད་མཆོག་གི་མཆོད་པ་དམ་པ་འདི། དཀྱིལ་འཁོར་ལྷ་ཚོགས་རྣམས་ལ་མཆོད་པར་འབུལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོཾ་མ་ཧཱ་པུཛྱ་མེ་གྷ་ས་མུ་དྲ་སརྦ་རཏྣ་ས་མ་ཡེ་ཨཱཿཧོ།